མི་རྟག་དྲན་སྐུལ་སྙིང་གི་ཐུར་མ་ཞེས་བྱ་བ་བཞུགས་སོ། ཀྱེ་མ་ཀྱེ་ཧུད་དྲིན་ཅན་གྱི་བླ་མ། ཉམ་ཐག་བདག་གི་སྤྱོད་ཚུལ་ལ་གཟིགས་དང་། ཚེ་གང་རང་མགོ་རང་ཉིད་ཀྱིས་བསྐོར་བའི་སྙིང་མེད་བདག་ལ་ཐུགས་རྗེ་ཡིས་གཟིགས་མཛོད། རང་གིས་རང་ལ་གྲོས་འདེབས་ཀྱི་སྙིང་གཏམ། སྙིང་གི་ཐུར་མ་སྙིང་དབུས་སུ་ཆོངས་དང་། མ་ཡེངས་མ་ཡེངས་རང་ཉིད་ཀྱི་ངང་ཚུལ། མནོ་བསམ་སྙིང་གི་ཐིག་ལེ་ནས་བསྐོར་དང་། ཐོག་མེད་འཁོར་བ་མཐའ་མེད་ཀྱི་སྔོན་ནས། ད་བར་གྲངས་མེད་སྐྱེ་བ་ཡི་འཁོར་ལོ། སྐྱིད་སྡུག་སྣ་ཚོགས་དེ་ཙམ་ཞིག་མྱོང་ཡང་། རང་ལ་ཕན་པ་ཅུང་ཟད་ཀྱང་མ་བསྒྲུབས། ད་རེས་རྙེད་དཀའི་དལ་འབྱོར་ཞིག་ཐོབ་ཀྱང་། སྔོན་ཆད་དོན་མེད་སྟོང་ཟད་དུ་ཤོར་ཟིན། ད་ནི་རང་གིས་རང་ཉིད་ལ་བརྩེ་ན། གཏན་འདུན་སྙིང་པོའི་དགེ་སྦྱོར་ཞིག་སྒྲུབ་རན། རྒོད་མདོག་སྤྱང་མདོག་གྲུང་མདོག་གི་གླེན་པ། འདི་སྣང་བྱིས་པའི་རྩེད་མོ་ལ་ཞེན་བཞིན། གློ་བུར་འཇིགས་རུང་འཆི་བདག་གིས་ནོན་ནས། ཡིད་ཆད་སྲན་ཐབས་མེད་པ་ཞིག་འོང་ངོ་། ཕར་ཙམ་མི་འཆི་མི་འཆི་རང་སྙམ་ནས། ཚེ་འདིའི་བྱ་བཞག་ཟིན་མེད་ལ་གཡེང་བཞིན། གློ་བུར་འཇིགས་རུང་འཆི་བདག་ཁོ་སླེབས་ནས། ད་ལྟ་འཆི་རན་ཟེར་བ་ཞིག་འོང་ངོ་། སང་དང་སང་ཞེས་གྲབས་ཤོམ་ལ་བརྩོན་ཀྱང་། ད་ལྟ་གློ་བུར་འགྲོ་དགོས་ཤིག་འོང་ངོ་། ལས་འཕྲོ་ས་འཕྲོ་གཏོང་འཕྲོ་ཀུན་ཚར་རེ། དབང་མེད་བཞག་ནས་འགྲོ་དགོས་ཤིག་འོང་ངོ་། གཏིང་ནས་ཉལ་རྒྱུ་དེ་རིང་ལས་མེད་པས། གཏན་གྱི་མཐའ་མར་སྡོང་རྒན་ལྟར་འགྱེལ་ནས། འགྲེ་ལྡོག་མ་ནུས་ནོམ་ནོམ་གྱི་ལག་པས། གོས་དང་གྲོགས་ལ་འཐེན་པ་ཞིག་འོང་ངོ་། དེ་རིང་ཙམ་ལས་གྱོན་དབང་དང་བྲལ་བའི། གོས་ཀྱི་མཐའ་མས་ཕྱི་ནང་ཀུན་བཏུམས་ཀྱང་། ས་རྡོ་བཞིན་དུ་ཇེ་རིང་དུ་གྱུར་ནས། རང་རོའི་ཐོག་མར་མཐོང་དུས་ཤིག་འོང་ངོ་། གཏམ་གྱི་མཐའ་མ་ཁ་ཆེམས་དང་གདུང་མས། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པས་གོ་བརྡ་ཙམ་མི་འཕྲོད། ཡི་ཆད་དྲག་པོས་ནོན་དུས་ཤིག་འོང་ངོ་། ཟས་ཀྱི་མཐའ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་དང་བཅས་ཁ་ནང་དུ་བླུགས་ཀྱང་། ཧུབ་ཅིག་མིད་པའི་ནུས་པ་ཡང་མེད་པས། རོ་ཡི་ཁ་ནང་ལུས་པ་ཞིག་འོང་ངོ་། སྙིང་ཉེ་སྙིང་གྲོགས་སྙིང་འཇུག་གི་གཉེན་འཁོར། བརྩེ་ཞིང་གདུང་བཞིན་མཐའ་སྐོར་དུ་བསྐོར་ཀྱང་། འགྲོགས་པའི་མཐའ་མ་དུ་བཞིན་དང་འཕྲེང་བཞིན། ད་ལྟ་གཏན་བྲལ་བྱེད་དགོས་ཤིག་འོང་ངོ་། འཇིགས་རུང་འཁྲུལ་སྣང་རྦ་ཀློང་ལྟར་འཁྲུགས་ཤིང་། གནད་གཅོད་དྲག་པོས་བཟོད་དཀའ་ཡིས་ནོན་ཀྱང་། ཅི་ཡང་བྱར་མེད་ཉམ་ཐག་གི་ངང་ནས། ཚེ་འདིའི་སྣང་བ་ནུབ་པ་ཞིག་འོང་ངོ་། ཤིན་ཏུ་གལ་ཆེ་དགེ་སེམས་ཀྱི་གསལ་འདེབས། བླ་མ་མཆེད་གྲོགས་ཟོལ་མེད་ཀྱི་སྙིང་རྗེ། སྣ་ཁུང་གསལ་འདེབས་བརྩེ་སེམས་ཀྱིས་མཛད་ཀྱང་། ཡིད་ཆད་སྣོན་མར་འགྱུར་དུས་ཤིག་འོང་ངོ་། མགྲིན་པ་གྲེ་སོག་སོར་སོར་གྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས། པི་ཝང་རྒྱུད་ཐག་ཆད་པ་བཞིན་ཆད་དེ། ཚེ་འདིའི་མཐའ་མ་རྫོགས་པ་ཞིག་འོང་ངོ་། གཅེས་ཤིང་ཕངས་པའི་ཡིད་འོང་གི་ལུས་འདི། རོ་ཞེས་སྐྱུར་བྲོ་རུལ་མྱགས་ཤིག་འོང་ངོ་། མལ་སྟན་རྩུབ་ཙམ་མི་བཟོད་པའི་ལུས་འདི། དུར་སྟེང་འདྲེ་མོར་སྦྱོར་དུས་ཤིག་འོང་ངོ་། ཚེར་མ་ཙམ་ཡང་མི་བཟོད་པའི་ལུས་འདི། དུམ་བུར་ཤར་ཤུར་གྱུར་དུས་ཤིག་འོང་ངོ་། ལྗིད་ཤིག་ཙམ་ཡང་མི་བཟོད་པའི་ལུས་འདི། ཆག་གིས་ལྷག་མེད་ཟ་དུས་ཤིག་འོང་ངོ་། སྤུར་དང་སྤུར་ཞེས་བཟང་གོས་ཀྱིས་བཏུམས་ཀྱང་། བསྲེག་ཁང་ནང་དུ་སྦྱོར་དུས་ཤིག་འོང་ངོ་། སྤོ་མི་ཙམ་ཡང་མི་བཟོད་པའི་ལུས་འདི། མེ་དཔུང་དབུས་སུ་བསྲེག་དགོས་ཤིག་འོང་ངོ་། རབ་འབར་ཤུགས་ཀྱིས་ཤ་རུས་ཀུན་བསྲེགས་ནས། རུས་ཐལ་ཙམ་ཞིག་འདུག་དུས་ཤིག་ཡོང་ངོ་། གོས་མཐུག་ཙམ་ཡང་མི་བཟོད་པའི་ལུས་འདི། ས་དོང་དོག་མོར་སྦ་དུས་ཤིག་ཡོང་ངོ་། སྙན་པའི་མིང་གི་ཐོག་མ་དང་ཐ་མར། ཚེ་འདས་འདི་ཉིད་ཟེར་བ་ཞིག་ཡོང་ངོ་། ཤ་ཚ་སྙིང་ཉེ་གཉེན་གྲོགས་དང་འཁོར་གཡོག་ངུ་ཆུ་འདི་རིགས་ཁེངས་དུས་ཤིག་ཡོང་ངོ་། ཤ་གོས་རྒྱུ་ནོར་ཕྱོགས་བཞི་དང་མཚམས་བརྒྱད། ལྷག་མེད་བགོ་བཤའ་བྱ་དུས་ཤིག་ཡོང་ངོ་། རང་ཉིད་གཅིག་པོ་བར་དོ་ཡི་འཕྲང་དུ། སྐྱོ་ཆད་ལིང་ངེར་སླེབས་དུས་ཤིག་ཡོང་ངོ་། འབྱུང་བཞི་ལོག་པའི་འཇིགས་རུང་གི་དགྲ་བཞི། ཐོག་ཏུ་བབས་པའི་དངངས་སྐྲག་ཅིག་ཡོང་ངོ་། རི་རལ་གས་པའི་ཐིབས་འོག་ཏུ་ཚུད་ཅིང་། ས་ཆར་དྲག་པོས་ནོན་སྣང་དེ་ཇེ་དྲག་རྒྱ་མཚོ་ཆེན་པོའི་འཇིགས་ཀློང་དུ་ཚུད་ཅིང་། རྦ་ཆུ་དྲག་པོས་ཁྱེར་སྣང་དེ་ཇེ་དྲག་མེ་དཔུང་ཆེན་པོའི་ཚིག་སྒྲ་དང་རྟོག་བྲལ། སྙིང་དང་རྣ་བ་གས་སྙམ་དེ་ཇེ་དྲག་རྒས་པའི་རླུང་ནག་འཚུབ་མ་ཡིས་འཐུམས་ཤིང་། ཁྱེར་བའི་སྣང་ཚུལ་འཇིགས་རུང་དེ་ཇེ་དྲག་ལས་ཀྱི་རླུང་དམར་དྲག་པོ་ཡིས་དེད་ཅིང་། འཇིགས་རུང་མུན་པས་བསུ་དུས་དེར་ཇེ་དྲག་གཤིན་རྗེའི་ཕོ་ཉས་ཞགས་ཐག་གིས་བཅིངས་ནས། སྐྱོ་ཆད་ལིང་ངེར་ཁྲིད་དུས་དེར་ཇེ་དྲག་ ལས་མཁན་ཨ་ཝ་གླང་མགོ་དང་སྡིག་མགོས། མི་འདོད་སྣ་དགུ་གཏོང་དུས་དེར་ཅི་དྲག། འཆི་བདག་གཤིན་རྗེའི་རྒྱལ་པོ་ཡི་དྲུང་དེར། དཀར་ནག་དགེ་སྡིག་བརྩི་དུས་དེར་ཅི་དྲག། མི་ཚེ་ཆགས་སྡང་གཡོ་སྒྱུ་ལ་སྐྱེལ་བའི། རྫུན་པོ་གཤིན་རྗེས་བཏུལ་དུས་དེར་ཅི་དྲག། རང་བྱས་སྡིག་པའི་རྣམ་སྨིན་གྱི་ཆད་པ། གཤིན་རྗེའི་ཁྲིམས་རར་གཏོང་དུས་དེ་ཅི་དྲག། དམྱལ་བའི་མེ་ནང་ལྕགས་སྲེག་གི་ས་གཞིར། རང་ལུས་རྗེན་པར་འགྲིམ་དུས་དེ་ཅི་དྲག། མཚོན་ཆའི་ཆར་གྱིས་དུམ་བུ་རུ་བཅད་ཀྱང་། འཆི་རྒྱུ་མེད་པའི་མྱོང་དགོས་དེ་ཅི་དྲག། ཁྲོ་ཆུར་ཤ་འཐོར་རུས་འཐོར་དུ་བཙོས་ཀྱང་། ད་དུང་མི་འཆི་མྱོང་དགོས་དེ་ཅི་དྲག། ལུས་དང་མེ་གཉིས་དབྱེར་མེད་དུ་འབར་ཀྱང་། ད་དུང་འཆི་རྒྱུ་མེད་པ་དེ་ཅི་དྲག། འཁྱག་པོ་བུ་ཡུག་དྲག་པོ་ཡིས་བཏབ་ནས། བརྒྱ་སྟོང་ཁ་རུ་གྱེས་དུས་དེར་ཅི་དྲག། བཀྲེས་སྐོམ་ཡི་དྭགས་གནས་ངན་དུ་ལྷུང་ནས། ལྟོགས་གྲིར་ལོ་མང་སྡོད་དགོས་དེ་ཅི་དྲག། གླེན་ལྐུགས་སྐད་ངན་དུད་འགྲོ་རུ་གྱུར་ནས། གསོན་པོར་གཅིག་གཅིག་ཟ་དུས་དེར་ཅི་དྲག། ཤིན་ཏུ་བཟོད་དཀའ་ངན་སོང་གི་སྡུག་བསྔལ། རང་ཐོག་མངོན་སུམ་ཕབ་དུས་དེར་ཅི་དྲག། ད་ནི་མ་ཡེངས་ལ་འུར་དང་ལ་འུར། སྙིང་དབུས་རུས་པ་ད་ལྟ་རང་སྐྱེས་རན། རན་པ་ཙམ་མ་ཟད་འཆི་གྲབས་སུ་འདུག་པས། ད་ལྟ་ད་ལྟར་ལ་འུར་དུ་སྒྲིམས་ཤིག། ཕ་གཅིག་དྲིན་ཅན་བླ་མ་ཡི་ཞལ་གདམས། བློ་བཟང་རྒྱལ་བའི་བཞེད་གཞུང་གི་སྙིང་པོ། མདོ་སྔགས་ཡོངས་ལམ་བཟང་གི་ཉམས་ལེན། ཉམས་མྱོང་གཤའ་མ་རྒྱུད་ཐོག་ཏུ་རྒྱས་རན། རང་གཞན་དོན་གཉིས་གཏན་འདུན་གྱི་སྙིང་པོ། ཉིན་རེར་གང་ལོན་ཅི་ལོན་གྱི་ལག་ལེན། འཆི་བདག་གཤིན་རྗེ་དང་སྲོག་སྐྱོབ་ཀྱི་ཚུལ་དུ། སྒྲུབ་ལ་སྒོ་གསུམ་ཆིག་དྲིལ་དུ་འབུངས་ཤིག།